འདི་གི་རྗེས་ལ་ཁྱིམ། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱི་མ་ཁྱིམ། ཁྱིམ། འདི་ལྕགས་ཁྱིམ་རེད། འ་ད་གི་གུ་འདི། ལ་ཅ་བཏགས་ལྕག་ག་ས་ལྕགས། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱི་མ་ཁྱིམ། ར་འགྲེང་བུ་རེ་ད་རེད། འདི་ལྕགས་ཁྱིམ་རེད། ལྕགས་ཁྱིམ་ལབ་ན་ལྕགས་ག་ཅིག་ཁྱིམ། ང་ཚོ་ཡར་མར་ས་འདྲུ་ཡས་ལ། ས་བརྐོ་ཡས་དང་ས་འདྲུ་ཡས་ལ་བེད་སྤྱོད་བྱེད་ཀྱི་ལྕགས་ཁྱིམ་དེ་འདྲ་རེད། ན་དཔེར་བརྗོད་གཞན་དག་བཞག་པ་ཡིན་ན། ཁྱིམ་འདི་ལྕགས་ཀྱི་རེད། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱི་མ་ཁྱིམ། འ་ད་གི་གུ་འདི། ལ་ཅ་བཏགས་ལྕག་ག་ས་ལྕགས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ར་འགྲེང་བུ་རེ་ད་རེད། ཁྱིམ་འདི་ལྕགས་ཀྱི་རེད་ཟེར་བ། འདི་ཁྱིམ་ཡོད་ཀྱོག་འདི་ལྕགས་ཀྱི་བཟོ་ཀྱོག་རེད་ཟེར་བ་འདི། གཉིས་པ། འདི་གི་རྗེས་ལ་ཁྲོམ། ཁ་ར་བཏགས་ཁྲ་ན་རོ་ཁྲོ་མ་ཁྲོམ། ཁྲོམ། ཁྲོམ་ལབ་ན་མར་ཀེཊ། ང་ཚོ་ཅ་ལག་མང་པོ་བཙོང་ས་ཡོད་ས་གི་ཚོང་ཁང་མང་པོ་ཡོད་ས་གི་ས་ཆ་དེ་ལ་ར་དེ་ལ་ཁྲོམ་ཟེར། ཁྲོམ་གྱི་དཔེར་བརྗོད་བཞག་པ་ཡིན་ན། ཁྲོམ་ལ་མི་མང་པོ་འདུག་ཁ་ར་བཏགས་ཁྲ་ན་རོ་ཁྲོ་མ་ཁྲོམ། ལ། མ་གི་གུ་མི། མ་ང་མང་། པ་ན་རོ་པོ། འ་ད་ཞབས་ཀྱུ་འདུ་ག་འདུག་ཁྲོམ་ལ་མི་མང་པོ་འདུག་རེད་བ། ཁྲོམ་ལ་ང་ཚོ་ཅ་ལག་ཉོ་ག་མི་མང་པོ་སླེབས་ཀྱི་རེད་ཟེར་བ། ཡང་ན་དཔེར་བརྗོད་གཞན་དག་ཅིག་ང་ཚ་ན་རོ་ཚོ། ཁ་ར་བཏགས་ཁྲ་ན་རོ་ཁྲོ་མ་ཁྲོམ། ལ། འ་ག་ར་བཏགས་འགྲ་ན་རོ་འགྲོ། ང་ཚོ་ཁྲོམ་ལ་འགྲོ། རེད་བ། ང་ཚོ་ཚང་མ་ཁྲོམ་ལ་ཅ་ལག་ཉོ་ག་འགྲོ། ཁྲོམ་ལབ་དེ་ཅ་ལག་ཉོ་ས་གི་ས་ཆ། ཚོང་ཁང་མང་པོ་ཡོད་ས་གི་ས་ཆ། འདི་གི་རྗེས་ལ་འགྲིམ་པ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་འགྲི་མ་འགྲིམ་པ། འགྲིམ་པ། འགྲིམ་པ། འགྲིམ་པ་ལབ་ན། དཔེར་བརྗོད་བཞག་པ་ཡིན་ན། ཐ་ག་ཐག་པ་ཐག་པ། ད་མ་དམ། པ་ན་རོ་པོ་ར་པོར་དམ་པོར། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་མ་སྒྲིམ། ད་ག་ན་རོ་གོ་ས་དགོས། སྒྲིམ་དགོས། ཐག་པ་དམ་པོར་སྒྲིམ་དགོས་ལབ་པ་ཡིན་ན། ཐག་པ་འདི་དམ་པོར་བཟོ་བ་ཡ། དམ་པོ་ལབ་ན་ཊའིཊ་ར། དཔེ་དམ་པོ། དམ་པོ་བཟོ་བ་ལ་སྒྲིམ་དགོས། སྒྲིམ་པ། ཡང་ན། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་མ་སྒྲིམ། པ། ན་གི་གུ་ནི། སྒྲིམ་པ་ནི། ད་མ་དམ། པ་ན་རོ་པོ་ར་པོར་དམ་པོར། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། པ། ལ། ག་ན་རོ་གོ། བྱེད་པ་ལ་གོ། སྒྲིམ་པ་ནི་དམ་པོར་བྱེད་པ་ལ་གོ། སྒྲིམ་པ་ལབ་ཡས་འདི་ང་ཚོ་ཐག་པ་དམ་པོ་བྱེད་པ། དམ་པོ་ལབ་ན་ཊའིཊ། དཔེ་དམ་པོ་བསྡམས་པ་ལ་གོ་གི་རེད། རེད་བ། འདི་གི་རྗེས་ལ་འབྲུམ། ས་བ་བཏགས་སྦ་ར་བཏགས་སྦྲ་ཞབས་ཀྱུ་འབྲུ་མ་འབྲུམ། རེད་བ། ཡི་གེ་དམར་པོ་མ་འདི་རྗེས་འཇུག་བྱས། ས་བ་བཏགས་སྦ་ར་བཏགས་སྦྲ་འདི་མིང་གཞི་བྱས། དེ་ནས་ཞབས་ཀྱུ་འདི་དབྱངས་བྱས་ར། འབྲུམ། ད་འབྲུམ་གྱི་དཔེར་བརྗོད་འདི། མངལ་འབྲུམ་པ་ཟེར་བ། མའོ་མངལ་ལ་མངལ། ས་བ་བཏགས་སྦ་ར་བཏགས་སྦྲ་ཞབས་ཀྱུ་འབྲུ་མ་འབྲུམ། པ། འབྲུམ་པ། མངལ་འབྲུམ་པ། མངལ་འབྲུམ་པ་ལབ་ན་སྤུ་གུ་ཆགས་པ། ཡ། དཔེར་ན། བུ་མོ་ལ་ང་ཚོ་གྲོད་ཁོག་ལ་སྤུ་གུ་ཆགས་པ་ལ་ཡོད་ར། མངལ་འབྲུམ་པ་ཟེར། འབྲུམ་པ་ལས་དོན་དག་དཔེར་བརྗོད་གཞན་དག་བཞག་པ་ཡིན་ན། མའོ་མངལ་ལ་མངལ། ད་ཞབས་ཀྱུ་དུ། མངལ་དུ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ། ག་ཞབས་ཀྱུ་གུ། ཕྲུ་གུ། ཆག་ག་ས་ཆགས། པ། ལ། ག་ན་རོ་གོ་ཟེར་བ། མངལ་དུ་ཕྲུ་གུ་ཆགས་པ་ལ་གོ། འབྲུམ་ལབ་དེའི་དོན་དག་ག་རེ་ཟེར་ལབ་པ་ཡིན་ན། མངལ་དུ་གྲོད་ཁོག་ལ་སྤུ་གུ་ཆགས་པ་ཡ། ཕྲུ་གུ་ཆགས། ཕྲུ་གུ་བྱུང་བ་ལ་གོ་གི་རེད། འབྲུམ་པ། འདི་གི་རྗེས་ལ་ལྷེམ་ལྷེམ་ཟེར་བ། ལ་ཧ་བཏགས་ལྷ་འགྲེང་བུ་ལྷེ་མ་ལྷེམ། ལ་ཧ་བཏགས་ལྷ་འགྲེང་བུ་ལྷེ་མ་ལྷེམ། ལྷེམ་ལྷེམ། མེ་ལྷེམ་ལྷེམ་དུ་འབར་ཟེར་དཔེར་བརྗོད། མ་འགྲེང་བུ་མེ། ལ་ཧ་བཏགས་ལྷ་འགྲེང་བུ་ལྷེ་མ་ལྷེམ། ལ་ཧ་བཏགས་ལྷ་འགྲེང་བུ་ལྷེ་མ་ལྷེམ། ད་ཞབས་ཀྱུ་དུ། མེ་ལྷེམ་ལྷེམ་དུ། འ་འོག་བ་ར་འབར། འབར། མེ་ལྷེམ་ལྷེམ་དུ་འབར་ལབ་པ་ན་མེ་འདི་ཡར་མར་གཡོ་བ། ཡར་མར་འགུལ་སྐྱོད་ལང་ལིང་འབར་བ་དེ་ལ་མེ་ལྷེམ་ལྷེམ་དུ་འབར། ལྷེམ་ལྷེམ་ལབ་ན་ཡར་མར་འགུལ་སྐྱོད་ལང་བ་འགྲོ། འགུལ་བ་འགྲོ། འདི་གི་རྗེས་ལ་སྒྲོམ། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་མ་སྒྲོམ། སྒྲོམ། སྒྲོམ་ལབ་ན་ཕ་རེམ། ང་ཚོ་པར་བླུགས་ས་གི་དེ་འདྲ་རྒྱུག་པ་གི་བཟོ་སྐྱོ་དང་ཤིང་གི་བཟོ་སྐྱོ་དང་ཡང་ན་ལྕགས་ཀྱི་བཟོ་སྐྱོ་དེ་འདྲ་སླེབས་ཀྱི་འདུག་དེ་ལ་སྒྲོམ་ཟེར་བ། དེ་གི་དཔེར་བརྗོད་བཞག་པ་ཡིན་ན། པར་སྒྲོམ་ནང་ལ་པར་འདུག་ཟེར་བ། པ་ར་པར། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་མ་སྒྲོམ། ན་ང་ནང་། ལ། པར་སྒྲོམ་ནང་ལ། པ་ར་པར། འ་ད་ཞབས་ཀྱུ་འདུ་ག་འདུག་པར་སྒྲོམ་ནང་ལ་པར་འདུག་ལབ་པ་ཡིན་ན། པར་དག་ས་གི་སྒྲོམ་ཡོད་ར། ཡང་ན་དེ་ཤིང་གི་བཟོ་སྐྱོ་དང་ལྕགས་ཀྱི་བཟོ་སྐྱོ་དེ་འདྲས་ཀྱི་ནང་ལ་ང་ཚོ་པར་འདུག་ཟེར་བ། པར་སྒྲོམ་ནང་ལ་པར་འདུག